སྐུ་ཁམས་བཟང་། ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སི་ནས་VOA་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ད་ལྟ་དེ་བོད་རྒྱལ་ལོ་2152་རབ་གནས་ཤིང་སྦྲུལ་ལོའི་བོད་ཟླ་དང་པོའི་བོད་ཚེས་13། ཕྱི་ལོ་2025་ཕྱི་ཟླ་3་པའི་ཕྱི་ཚེས་12་དང་། བོད་དང་རྒྱ་བལ་འབྲུག་གསུམ་དུ་ད་ལྟ་རེས་གཟའ་ཕུར་བུའི་སྔ་དྲོ་ཤར་ཟིན་པའི་སྐབས་འདིར། ཝ་ཤིང་ཊོན་ནས་བོད་ལ་ཐད་ཀར་རྒྱང་སྲིང་ཞུས་པའི་འདི་གའི་ཀུན་གླེང་ལས་རིམ་འགོ་འཛུགས་བཞིན་པ་ཡིན། ད་ལྟ་སྤྱན་སྒྲོན་ཞུ་རྒྱུའི་ནང་ལ། རང་དབང་ལུང་པའི་ནང་དུ་བོད་ཀྱི་བུད་མེད་ཀྱི་སྒེར་ལངས་དུས་དྲན་66་པ་སྲུང་བརྩི་གནང་བ་དང་། ཡུ་རོབ་མཉམ་འབྲེལ་དང་ཁ་ན་ཌས་ཨ་རི་ལ་སྒོ་ཁྲལ་ཐད་ལན་པ་སློག་པ་དང་། ཌེན་མཱག་ནས་གྷི་རིན་ལན་གྱི་རང་བཙན་རྩོད་མཁན་གྱི་ཚོགས་པ་ཞིག་ལ་གྷི་རིན་ལན་གྱི་འོས་བསྡུ་ཐོབ་པ་སོགས་ཀྱི་གསར་འགྱུར་ཞིབ་ཕྲ་དང་། གཟའ་འཁོར་འདིའི་བོད་དོན་གྱི་གསར་འགྱུར་གྱི་ལེ་ཚན་སོགས་གཤམ་ལ་སྤྱན་སྒྲོན་ཞུ་རྒྱུ་ཡོད། ད་ལྟ་ཆུ་ཚོད་འདིའི་གསར་འགྱུར་ཁག་ཅིག་གི་སྙིང་བསྡུས་ཞུ་རྒྱུར། ཡུ་ཁུ་རེན་དང་ཨུ་རུ་སུའི་བར་ལ་ཉི་མ་30་རིང་གི་མེ་འཕེན་མཚམས་འཇོག་ཞིག་སོན་ཐབས་ཀྱི་གྲོས་སྒྲིག་གནང་རྒྱུ་ལ། ཨ་རིའི་གཞུང་ཞབས་ཨུ་རུ་སུ་ལ་ཕེབས་བཞིན་པ་གཟའ་ལྷག་པར་ཨ་རིའི་སྲིད་འཛིན་ཁྲོམ་གྱིས་ཕོ་བྲང་དཀར་པོར་ཨའར་ལན་གྱི་སྲིད་བློན་མའི་ཁལ་མར་ཊིན་ལྷན་དུ་གསར་འགོད་ལ་མཇལ་འཕྲད་གནང་དུས་གསུངས་སོང་། གལ་སྲིད་མེ་འཕེན་མཚམས་འཇོག་དེ་ལྟར་ཞིག་སོན་ཐུབ་པ་ཡིན་ན། ཡུ་ཁུ་རེན་དང་ཨུ་རུ་སུའི་བར་གྱི་མི་གསོད་ཁྲག་སྦྱོར་ཆེན་པོའི་དམག་འཁྲུག་དེ་མཇུག་སྒྲིལ་རྒྱུའི་ཐབས་ཀྱི་བརྒྱ་ཆ་80་ཙམ་ནི་མེ་འཕེན་མཚམས་འཇོག་དེ་ཆགས་རྒྱུ་དང་། མེ་འཕེན་མཚམས་འཇོག་དེ་ལྟར་ཞིག་མངོན་འགྱུར་བྱུང་དང་མ་བྱུང་ནི་ད་ཆ་ཨུ་རུ་སུ་ལ་རག་ལུས་པ་སོགས་སྲིད་འཛིན་ཁྲོམ་གྱིས་གསུངས་སོང་། དེ་ཉིན་ཨུ་རུ་སུས་བཤད་པ་ཞིག་ནི། ཨུ་རུ་སུས་ལན་མ་སློག་གོང་ལ་ཡུ་ཁུ་རེན་དང་ཉི་མ་30འི་མེ་འཕེན་མཚམས་འཇོག་གི་གྲོས་འཆར་ཨ་རིས་བཏོན་པ་དེའི་ནང་དོན་ཞིབ་ཕྲ་ཨུ་རུ་སུ་ལ་ལག་འབྱོར་བྱུང་རྒྱུར་སྒུག་བཞིན་པ་སོགས་བཤད་སོང་། ཨ་རིས་གྲོས་འཆར་དེ་ལ་ཡུ་ཁུ་རེན་གྱིས་ཁས་ལེན་གནང་ཟིན་པ་རེད། དབྱིན་ཡུལ་གྱི་གཟའ་ལྷག་པར་གསལ་བསྒྲགས་གནང་གསལ་ལ། ཨུ་རུ་སུའི་ས་ཐོག་གི་དབྱིན་ཇིའི་དོན་གཅོད་ལས་ཁུངས་ཀྱི་ལས་བྱེད་དང་ཁོང་རྣམ་པའི་ནང་མིར་ཨུ་རུ་སུས་སུན་གཙེར་དང་ཞེད་སྣང་བསྐུལ་བ་ནི། དབྱིན་ཡུལ་གྱིས་སྣང་མེད་གཏོང་མི་ཐུབ་པའི་འཕྲལ་མ་ཉིད་ལན་པ་མཚུངས་པ་ཞིག་སློག་རྒྱུར། དབྱིན་ཡུལ་ས་ཐོག་གི་ཨུ་རུ་སུའི་གཞུང་ཚབ་ལས་ཁུངས་ཀྱི་ལས་བྱེད་ཞིག་དང་། དེའི་བཟའ་ཟླ་དབྱིན་ཡུལ་ནས་ཕྱིར་འབུད་བཏང་པ་གསལ་བསྒྲགས་གནང་གིས། དེ་ལྟར་ནི་གཟའ་ཟླ་བར་ཨུ་རུ་སུས་ཨུ་རུ་སུའི་ས་ཐོག་གི་དབྱིན་ཡུལ་གྱི་དོན་གཅོད་ལས་ཁུངས་ཀྱི་ལས་བྱེད་གཉིས་ལ་སོ་པ་ཡིན་པའི་ཉེས་འཛུགས་བཙུགས་ནས། གཟའ་འཁོར་གཉིས་ཀྱི་ནང་ཚུད་ཨུ་རུ་སུ་ནས་ཐོན་དགོས་པ་བཟོས་པའི་རྗེས་ལ་བྱུང་བཞིན་འདུག། པ་ཀི་སི་ཐན་ནང་དུ་གྲོང་ཁྱེར་ཀ་ཏར་ནས་ཕེ་ཤ་ཝར་གྱི་ཕྱོགས་ལ་གཟའ་མིག་དམར་གྱི་ཉིན། པ་ཀི་སི་ཐན་གྱི་ཉེན་རྟོག་པ་དང་དམག་མི་སོགས་ཐེ་བའི་འགྲུལ་པ་400་ལྷག་ཁྱེར་ནས་བསྐྱོད་བཞིན་པའི་མེ་འཁོར་ཞིག་ལམ་དུ་བཙན་ཁྲིད་བྱུང་བ་དེ་ནས། པ་ཀི་སི་ཐན་གྱི་དམག་མིས་འགྲུལ་པ་350་མ་ཟིན་ཙམ་ཞིག་བསྐྱབས་ཡོད་པ་དང་། 21་ཙམ་ནི་བཙན་ཁྲིད་བྱེད་མཁན་རྣམས་ཀྱིས་བསད་ཡོད་པ་དང་། བཙན་ཁྲིད་བྱེད་མཁན་ཚོའི་དྲག་འཐབ་པ་ཉུང་མཐར་33་ཙམ་པ་ཀི་སི་ཐན་གྱི་དམག་མིས་བསད་པ་སོགས་པ་ཀི་སི་ཐན་གྱི་གཟའ་ལྷག་པར་གསལ་བསྒྲགས་བྱེད་ཀྱི་འདུག། བཙན་ཁྲིད་བྱེད་མཁན་ནི་པ་ཀི་སི་ཐན་གྱི་དབང་སྒྱུར་འོག་ནས་ས་ཁུལ་བ་ལུ་ཆི་སི་ཐན་ཞེས་པ་དེའི་རང་བཙན་སོགས་པ་འཐབ་རྩོད་བྱེད་མཁན་གྱི་ཚོགས་ཁག་མིང་ལ་བ་ལོ་བཅིངས་འགྲོལ་དམག་མི་ཟེར་བ་ཞིག་ཡིན་པ་གསལ་བསྒྲགས་འདུག། ཚོགས་ཁག་དེའི་མི་སྣ་ཁག་ཅིག་གིས་པ་ཀི་སི་ཐན་གྱིས་དེ་སྔ་བཙོན་འཇུག་བྱས་ཡོད་པ་རྣམས་གློད་གྲོལ་དགོས་པ་མེ་འཁོར་དེ་བཙན་ཁྲིད་བྱེད་དུས་ཚོགས་ཁག་དེས་དགོས་འདུན་བཏོན་ཡོད་པ་གནས་ཚུལ་འདུག། ད་འདི་གའི་གསར་འགོད་པ་རྣམ་པས་བཏང་པའི་གནས་ཚུལ་ཁག་འགོ་འཛུགས་རྒྱུར། བོད་ལ་རྒྱ་མིའི་བཙན་འཛུལ་ལ་བོད་ཀྱི་བུད་མེད་རྣམ་པས་ངོ་རྒོལ་ཆེན་པོ་གནང་པའི་དུས་དྲན། བོད་ཀྱི་བུད་མེད་ཀྱི་སྒེར་ལངས་དུས་དྲན་66་པ་བཞུགས་སྒར་རྡ་རམ་ས་ལར་སྲུང་བརྩི་གནང་པའི་གནས་ཚུལ་དེ་ག་ནས་བསྟན་འཛིན་དབང་འདུས་ལགས་ཀྱིས་བཏང་གནང་པ་ཞིག་སྔོན་ལ་གསན་གཟིགས་གནང་རོགས་གནང་། རང་དབང་དགོས། རང་དབང་དགོས། དབུས་བོད་ཀྱི་བུད་མེད་ལྷན་ཚོགས་དང་ས་གནས་བུད་མེད་ལྷན་ཚོགས་གཉིས་ཀྱི་གོ་སྒྲིག་འོག་དེ་རིང་སྤྱི་ཟླ་3་པའི་ཚེས་12་ཉིན་བོད་ཀྱི་རྒྱལ་གཅེས་དཔའ་མོ་རྣམས་ཀྱི་ལྷག་བསམ་ཞུམ་པ་མེད་པའི་སྙིང་སྟོབས་ལ་རྗེས་དྲན་དང་། རྒྱ་ནག་གཞུང་གི་དྲག་གནོན་ལ་ངོ་རྒོལ་ཆེད་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཉེ་འཁྲིས་སུ་བོད་ཀྱི་བུད་མེད་སྒེར་ལངས་ཐེངས་66་པ་སྲུང་བརྩི་ཞུས་གནང་སོང་། བོད་ནང་གི་གནས་སྟངས་འདི་ད་ལྟ་ལྷོད་ལྷོད་གས་ཆགས་ཡོད་མ་རེད། ཉིན་རེ་ནས་ཉིན་རེ་ད་ཇེ་ཞན་ཇེ་སྡུག་ཏུ་འགྲོ་གི་ཡོད་རེད། ཛ་དྲག་གི་གནས་སྟངས་བེད་ང་ཚོ་བོད་འདི་ད་སྐྱོབ་དགོས་ཡས་ཀྱི་དུས་ལ་སླེབས་བསྡད་ཡོད་རེད། འདི་སྒང་ལ་ད་རྒན་པ་ཚོ་མི་རབས་རྒན་པ་ཚོ་ག་ལེ་ག་ལེ་རྫོགས་འགྲོ་གི་ཡོད་རེད། ད་གཞོན་པ་ཚོ་ལ་འདི་གི་དྲན་གསོ་བླང་དགོས་ཡས་ཅིག་དང་། ཨ་ནི་འདི་ལ་མཇུག་སྐྱོང་དགོས་ཡས་ཅིག་བྱས། ཨ་ནི་ཁོ་རང་ཚོས་ཀྱི་ག་རེ་སྐབས་དེ་དུས་སྐབས་ལ་བོད་ཀྱི་འཐབ་རྩོད་ཆེད་དུ་ག་རེ་གནང་འདུག་འདི་ང་ཚོས་ཀྱི་གཞོན་སྐྱེས་ལ་མར་འགྲེལ་བརྗོད་ཞུ་ཡས་ཅིག་དང་། ཨ་ནི་ལས་འགུལ་འདི་ཡང་ནས་ཡང་དུ་དེ་རིང་གཅིག་པོ་མེན་པ་གི་ཡང་ནས་ཡང་དུ་ང་ཚོ་སྤེལ་དགོས་ཡས་ཀྱི་གནས་སྟངས་ཅིག་རེད་ཤག་གང་ཅི་བོད་ནང་ལ་ཕར་ཕྱིན་ང་ཚོ་ཅིག་གཟིགས་པ་ཡིན་ན། ཨ་ནི་ང་ཚོ་ཨིན་ཊྲེསི་ལྷོད་ལྷོད་བསྡད་ཕོད་པ་རྩ་བ་ཉིད་ནས་མི་འདུག་ལབ་ནས་ཞུ་ཡས་ཡིན། བོད་ཀྱི་བུད་མེད་སྒེར་ལངས་ཀྱི་དུས་དྲན་འདི་བཞིན་ད་ནས་བརྩིས་པའི་ལོ་ངོ་66་གི་གོང་དུ་བོད་ཀྱི་རྒྱལ་ས་ལྷ་ས་པོ་ཏཱ་ལའི་མདུན་གྱི་འབྲས་སྤུངས་གཡུལ་རྒྱལ་ཐང་དུ་རྒྱལ་གཅེས་དཔའ་མོ་ཀུན་བཟང་ལགས་དང་། དགའ་གླིང་ཤར་ཆོས་ལགས། དཔལ་ཁོང་སྤེན་པ་སྒྲོལ་མ་ལགས་སོགས་ཀྱི་སྣེ་ཁྲིད་འོག་བོད་ཀྱི་བུད་མེད་རྣམས་ཀྱིས་མ་གྲོས་སེམས་པ་གཅིག་མཐུན་གྱིས་རྒྱ་ནག་གཞུང་གི་བཙན་འཛུལ་ལ་ཞི་བའི་སྒེར་ལངས་གནང་བའི་ཉིན་མོ་ཞིག་ཆགས་ཀྱི་ཡོད་པ་རེད། གསུམ་བཅུའི་དུས་དྲན་ལབ་དགོས་ར། 1959་ལོ་ལ་གསུམ་བཅུའི་དུས་དྲན་རྗེས་ལ་ནི་ཉི་མ་གཉིས་རྗེས་ལ་ནི་བུད་མེད་ཚོ་ད་བུད་མེད་མང་པོ་ཅིག་ད་རང་བཙན་གྱི་དོན་ད་རྒྱ་མི་གི་བཙན་དབང་འོག་ནས་ད་འཐབ་རྩོད་ཀྱི་རྩ་དོན་ད་འཐབ་རྩོད་ཀྱི་ལས་འགུལ་ཆེད་དུ་ལ་ནི་བུད་མེད་མང་པོ་ཅིག་ཡ་ནི་སྒེར་ལངས་བྱས་པ་མ་ཚད་ནི་དཔའ་བོ་དཔའ་མོ་མང་པོ་ཅིག་ད་འདི་ལ་ཁ་ལོ་ད་མཉམ་ཞུགས་སྣེ་ཁྲིད་ནས་ད་ རང་བཙན་གྱི་དོན་དག་ལ་ཡ་ཨ་ནི་ཁོ་རང་ཚོ་འདི་ལས་འགུལ་འདི་སྤེལ་གནང་རེད། བྱེད་སྟངས་ད་དམིགས་བསལ་གྱི་ད་བུད་མེད་ཚོ་རེད། ཡིན་ནའི་ད་ལྟའི་ཆ་ལ་ང་རང་རོགས་པ་ཅིག་ཡིན་ན་བུ་ཅིག་ཆགས་ཀྱི་འདུག་ར། ཡིན་ནའི་རང་བཙན་གྱི་དོན་དག་ལ་ད་བུ་དང་བུ་མོ་སུ་གང་དབྱེ་བ་མེད་པ་བྱས་ར། ཨ་ནི་ང་རང་རོགས་པ་ཅིག་ད་ལྟའི་ཆ་ལ་ཨ་ནི་འདི་ལ་མཉམ་ཞུགས་བྱེད་ག་སླེབས་དེ་ཞོགས་པ་ནས་ཨ་ནི་འདི་ལ་ཨ་ནི་དགའ་བསུ་དང་ནི་སྤོབས་པ་འདུག། ཡང་དུས་དྲན་གྱི་མཛད་སྒོའི་ཐོག་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་ཚེ་རིང་སྒྲོལ་མ་ལགས་ཀྱིས་བསྒྲགས་གཏམ་སྒྲོག་སྦྱང་གནང་བའི་ནང་། ད་བར་རྒྱ་ནག་དམར་པོའི་སྲིད་གཞུང་གིས་བོད་བཙན་བཟུང་བྱས་པ་ནས་བཟུང་མུ་མཐུད་དྲག་གནོན་འོག་བོད་མི་རིགས་རྩ་མེད་བཟོ་རྒྱུའི་སྲིད་བྱུས་རབ་དང་རིམ་པ་ཞིག་ལག་བསྟར་བྱས་དང་བྱེད་མུས་ཀྱི་གནས་སྟངས་ཉིན་རེ་ནས་ཉིན་རེ་ཇེ་སྡུག་ཏུ་འགྲོ་བཞིན་ཡོད། ལྷག་པར་དུ་བོད་ནང་གི་བོད་མི་རྣམས་ལ་རྒྱ་ནག་དམར་པོའི་སྲིད་གཞུང་གི་བཙན་གནོན་དང་དམ་དྲག་ཁོ་ནའི་འོག་ཉིན་མཚན་མི་འཁྱོལ་བའི་གནས་སྟངས་ཛ་དྲག་ངང་གནས་ཡོད་པ་སོགས་ལ་རྒྱལ་སྤྱིའི་སྤྱི་ཚོགས་ནས་ཀྱང་དོ་སྣང་ནན་པོ་གནང་རྒྱུ་འབོད་སྐུལ་ཞུ་རྒྱུ་ཡིན་ཞེས་གསུངས་གནང་སོང་། དེ་ནས་མཛད་སྒོ་གྲུབ་པའི་རྗེས་སུ་བོད་མི་གཙོ་བོ་གྱུར་པའི་བཞུགས་སྒར་ཁུལ་གྱི་མི་མང་དང་སློབ་ཕྲུག་རྣམས་ཀྱི་ལག་ཏུ་བོད་ཀྱི་རྒྱལ་དར་དང་བོད་མིའི་སྐྱིད་སྡུག་མཉམ་མྱོང་། བོད་ནང་རང་དབང་དགོས་སོགས་ཀྱི་འབོད་ཚིག་སྣ་ཚོགས་སྒྲོག་བཞིན་གཙུག་ལག་ཁང་གི་ཉེ་འགྲམ་ནས་རྡ་ཤོད་ཀ་ཅ་རིའི་བར་ཞི་བའི་གོམ་བགྲོད་སྐད་འབོད་ཀྱང་གནང་སོང་ལ། དེ་རིང་གི་ཉིན་མོར་ས་གནས་གང་ས་ནས་ས་གནས་བུད་མེད་ལྷན་ཚོགས་ཀྱི་གོ་སྒྲིག་འོག་མི་མང་མཉམ་ཞུགས་ཀྱིས་ཞི་བའི་སྐད་འབོད་ཀྱི་ལམ་ནས་དེ་རིང་གི་ཉིན་མོ་འདི་རྣམ་པ་འདྲ་མིན་ཐོག་ནས་སྲུང་བརྩི་ཞུས་གནང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ཡིན། ཡང་རྒྱ་གར་ལྷོ་ཕྱོགས་སུ་བོད་ཀྱི་བུད་མེད་ཀྱི་སྒེར་ལངས་དུས་དྲན་66་པ་སྲུང་བརྩི་གནང་པའི་གནས་ཚུལ་དེ་ཕྱོགས་ནས་རྒྱལ་མཚན་ཆོས་གྲགས་ལགས་ཀྱིས་བཏང་གནང་པ་དེ་གཤམ་ལ་གསན་གཟིགས་གནང་རོགས། དེ་རིང་ཕྱི་ཟླ་3་པའི་ཚེས་12་ཉིན་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཆགས་གཉིས་དང་ཧུན་སུར་གཞིས་ཆགས། ཀོ་ལི་གྷལ་གཞིས་ཆགས་བཅས་གཞིས་ཆགས་བཞིའི་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་ཐུན་མོང་ནས་འགོ་ཁྲིད་པའི་མང་ཚོགས་200་མ་ཟིན་ཙམ་ནས། ཀར་ནཱ་ཊ་ཀ་མངའ་སྡེའི་མཱི་སོར་རྒྱལ་ཁང་མདུན་ཐང་ནས་མཱི་སོར་རྫོང་ལས་ཁུངས་རྙིང་པའི་བར་དུ་རྒྱ་ནག་གཞུང་ལ་གཞི་རྒྱ་ཆེ་བའི་ཞི་བའི་རྔམ་སྟོན་ཁྲོམ་སྐོར་གྱི་ལས་འགུལ་སྤེལ་ཏེ། བོད་ཀྱི་བུད་མེད་སྒེར་ལངས་ཐེངས་66་པ་སྲུང་བརྩི་ཞུས་ཡོད་པ་རེད། ལས་འགུལ་དེའི་ཐོག་ཆེད་དུ་གདན་ཞུས་གལ་ཆེའི་མི་སྣ་གཙོ་བོ་བོད་མི་མང་ཕྱོགས་བཞུགས་སྤྱི་འཐུས་མི་འགྱུར་རྡོ་རྗེ་ལགས་ནས། བོད་ཀྱི་བུད་མེད་སྒེར་ལངས་ཀྱི་ཉིན་མོའི་གལ་གནད་སྐོར་ལ་གསུང་བཤད་གནང་བའི་སྐབས། བུད་མེད་ཀྱི་ནུས་པ་དེ་ལ་ཡང་ངས་ག་དུས་འགྲེལ་བཤད་མཐོ་པོ་གསར་པ་ཞིག་ག་རེ་རྒྱག་དགོས་ཟེར་ན། དེ་ཚོ་ལ་ཡང་འཇམ་པོའི་ནུས་པ། བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ལས་འགུལ་ནི་བོད་དོན་འཐབ་རྩོད་ནང་གི་འཇམ་པོའི་སྟོབས་ཤུགས་ཡིན་པ་དང་། བུད་མེད་ལྷན་ཚོགས་ནི་གོང་ས་མཆོག་གིས་དབུ་ཁྲིད་པའི་བོད་མིའི་སྒྲིག་འཛུགས་ཀྱི་ལམ་སྟོན་འོག་དབུ་འོག་དཔུང་འདེགས་ཞུ་མཁན་གྱི་ནུས་པ་ལྡན་པའི་ཚོགས་པ་ཞིག་ཡིན་པ་སོགས་གསུངས་གནང་སོང་། རྒྱལ་བ་བསྟན་འཛིན་རྒྱ་མཚོ་གིས་དབུ་ཁྲིད་པའི་གཞུང་ཡིན་ནའི་འདྲ་འདུག་ད་ག་ནང་བཞིན་ནས་བོད་མིའི་སྒྲིག་འཛུགས་ག་འདྲ་ཅིག་ཡིན་ནའི་གཞུང་གི་ལམ་སྟོན་དེའི་འོག་ལ་ཡ་ཤར་རྒྱག་ཕྱིན་རྗེས་ནི་དེ་ལ་ཡ་ནི་རྒྱབ་སྐྱོར་དང་རྒྱབ་སྣོན་བྱེད་མཁན་གྱི་ནུས་པ་ལྡན་པའི་གི་ཨ་ནི་འདི་ཞིག་ཚོགས་པ་ཅིག་ཆགས་བསྡད་པ། ཁྱེད་རང་མཚན་དང་ག་ནས་ཡིན་མིན་རེད། ང་དེ་ཧོན་སུར་ནས་ཡིན། ཧོན་སུར་གཞིས་ཆགས། ཨ་ནི་ངའི་མིང་ལ་ཨུ་རྒྱན་ལབ་ཀྱི་ཡོད། ཨ་ནི་དེ་རིང་གི་བུད་མེད་ཀྱི་ཉིན་མོ་དེ་སྒེར་ལངས་ཀྱི་སྲུང་བརྩི་ཞུ་དགོས་ཡ་དེ། བུད་མེད་མ་ཚད་པའི་གཅིག་པོ་གཅིག་མིན་པ་འགྲོ་བ་མིའི་ཐོབ་ཐང་དང་ཚང་མའི་གི་ཐོག་ནས་ཡང་འདི་གི་མཉམ་ཞུགས་བྱེད་དགོས་ཡ་དེ་དམངས་གཙོའི་གི་འགྲོ་སྟངས་ལམ་ལུགས་པོ་ཚང་མ་མཐུན་པ་གི་འདི་འདྲ་གི་ཐོག་ནས་ང་ཚོའི་གི་བུད་མེད་ནང་ལོགས་ལ་ཡང་ཨ་ནི་འདི་འདྲ་ཅིག་མེད་དེ་ཙམ་པ་ལ་སྙིང་སྟོབས་འདི་ད་ནམ་ཡང་སེམས་ཤུགས་མ་ཆག་ཆེད་དུ་ལ་ང་ཚོ་འདུག་སེ་ཡ་བུད་མེད་གཅིག་པོ་མ་ཡིན་པ་ང་རང་ངོས་ནས་གི་ད་དང་བླངས་རང་དོན་བྱེད་འདུག་སེ་མ་སླེབས་བསྡད་པ་ཡིན། ལྕམ་ཨ་པི་ཅཱ་ཡ་ར་མི་ཤི་ལགས་ནི་དེ་སྔ་རྒྱ་གར་གྱི་རྒྱལ་སྤྱིའི་ཆེད་ལས་རྩེད་འགྲན་པ་ཞིག་ཡིན་པ་དང་། ཁོང་ནི་རྒྱ་གར་བོད་མཐུན་ཚོགས་ཀྱི་འཛིན་སྐྱོང་ལྷན་ཚོགས་ཀྱི་ཚོགས་མི་ཞིག་ཀྱང་ཡིན་པ་རེད། ཁོང་གིས་བོད་མི་ཚོས་ལས་འགུལ་ལ་གྲུབ་འབྲས་ཐོན་རྒྱུར་ཁྲིམས་མཐུན་ཐོག་ནས་ཟས་བཅད་ངོ་རྒོལ་གྱི་ལས་འགུལ་སྤེལ་དགོས་པའི་གཏམ་བཤད་གནང་སོང་། ये बात हंगर स्ट्राइक करने से भी मैं आपका साथ रहूंगी। ओके? ཡང་ལས་འགུལ་ཚོགས་པའི་ངོས་ནས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་དང་རྒྱ་གར་གྱི་སྲིད་བློན་གྱི་མཚན་ཐོག་དགོས་འདུན་དོན་ཚན་བཞི་ཅན་གྱི་སྙན་ཞུ་ཞིག་ཀྱང་ཕུལ་གནང་འདུག་སྙན་ཞུ་དོན་ཚན་བཞི་ནི་དབུ་མའི་ལམ་གྱི་ཐོག་ནས་བོད་རྒྱ་འབྲེལ་མོལ་ཡོང་བར་རྒྱབ་སྐྱོར་ཡོང་བ་དང་། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་རྒྱུ་མཚམས་འཇོག་དགོས་པ། པཎ་ཆེན་སྐུ་ཕྲེང་11་པ་ཆེན་པོ་གང་དུ་ཡོད་མིན་གསལ་སྟོན་དགོས་པ། འཛམ་གླིང་ཡོངས་ཀྱི་ཆོས་རིག་དབུ་ཁྲིད་ཚོས་བོད་ནང་ཆོས་དད་རང་དབང་ཡོང་རྒྱུར་རྒྱབ་སྐྱོར་ཡོང་བ་བཅས་རེད་འདུག་གཞི་རྩའི་བོད་ཀྱི་བུད་མེད་སྒེར་ལངས་ནི་བོད་ཀྱི་ལོ་རྒྱུས་ནང་གི་གལ་ཆེའི་དོན་རྐྱེན་ཞིག་ཡིན་པ་དང་། དེ་ཡང་ཕྱི་ལོ་1959་ཟླ་བ་3་པའི་ཚེས་12་ཉིན། བོད་ཀྱི་བུད་མེད་སྟོང་ཕྲག་མང་པོས་བོད་ཀྱི་རྒྱལ་ས་ལྷ་སའི་ཕོ་བྲང་པོ་ཏ་ལའི་མདུན་གྱི་འབྲས་བུ་གཡུལ་ཁའི་ཐང་ཆེན་དུ་འདུ་འཛོམས་གནང་སྟེ། རྒྱ་ནག་གི་བཙན་འཛུལ་ལ་ངོ་རྒོལ་གནང་ཡོད་པ་རེད། དེ་ནས་བཟུང་སྟེ་ལོ་ལྟར། 3་པའི་12་ཉིན་བོད་ཀྱི་བུད་མེད་ཚོས་རང་གི་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་འཐབ་རྩོད་བྱས་པའི་ལོ་རྒྱུས་ལ་རྗེས་དྲན་ཞུ་བ་དང་། བོད་དོན་བདེན་མཐའ་མ་གསལ་བར་དུ་མུ་མཐུད་འཐབ་རྩོད་བྱེད་པའི་སྙིང་སྟོབས་སྤེལ་གྱི་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་རྒྱལ་མཚན་ཆོས་གྲགས་ཡིན། 1959འི་ཕྱི་ཟླ་3པའི་ཕྱི་ཚེས་12ཀྱི་ཉིན་བོད་ཀྱི་རྒྱལ་ས་ལྷ་སར་བོད་ཀྱི་བུད་མེད་རྣམ་པས་རྒྱ་ནག་གཞུང་ལ་ཞི་བའི་ངོ་རྒོལ་ཆེན་པོ་གནང་པའི་སྐབས་དངོས་སུ་མཉམ་ཞུགས་གནང་མཁན་ཚེ་རིང་སྒྲོལ་དཀར་ལགས་སུ་བཀའ་འདྲི་ཞུས་པ་ཞིག་རྣམ་རྒྱལ་ཤཱསྟྲི་ལགས་ཀྱིས་སྙན་སྒྲོན་ཞུ་གི་ཡོད། རེད། ད་རིང་ཕྱི་ཟླ་3པའི་ཚེས་12ཉིན་མོ་འདི་ཨ་ནི་བོད་རྒྱལ་ས་ལྷ་སའི་ནང་ལ་ཡང་རྒྱ་ནག་དམག་མི་གིས་ཨ་ནི་བྱེད་པ་ལ་བརྟེན་ནས་ཉིན་རེ་བཞིན་ཛ་དྲག་ཆེ་རུ་སོང་བ་དེ་ལ་བརྟེན་ནས་ཨ་ནི་བོད་མི་ཚོས་རང་དབང་སྒེར་ལངས་བྱས་པ་རེད། དེ་ནས་ཉིན་གཉིས་སོང་བའི་རྗེས་སུ་བོད་མི་ཚོས་ཕོ་བྲང་པོ་ཏཱ་ལའི་མདུན་ལ་ཡང་འཛོམས་ནས་ཨ་ནི་རྒྱ་ནག་ལ་ཡང་ངོ་རྒོལ་རྔམ་སྟོན་བྱས་ཡོད་པ་དང་། ཨ་ནི་བོད་ཀྱི་ཆབ་སྲིད་བཙོན་ཟུར་ཚེ་རིང་སྒྲོལ་དཀར་ལགས་ལ་ཡང་ཨ་ནི་དེའི་ཉིན་མོའི་གི་ལས་འགུལ་ལ་ཡང་དངོས་སུ་མཉམ་ཞུགས་གནང་ཡོད་པ་སོགས་ཁོང་གིས་ཨ་ནི་བུད་མེད་སྒེར་ལངས་སྐོར་ལ་ཡང་དྲན་གསོ་གནང་བ་ཅིག་རྣམ་པ་ཚོར་སྙན་སེང་ཞུ་གི་ཡིན། ད་བུད་མེད་སྒེར་ལངས་གནས་ཚུལ་ཞིབ་ཕྲ་ཞུ་དགོས་བྱུང་ན་ད་དུས་ཚོད་རིང་པོ་རེད། ད་གསུམ་བཅུའི་དུས་དྲན་ལ་ཡ་སྒེར་ལངས་གནང་བའི་གཞུག་གུ་དེ་ལ་ཡ་ད་དེའི་གཞུག་ལ་ང་ཚོ་བུད་མེད་ཀྱི་རྒྱབ་སྐྱོར་ཡོད་ཟེར་མུ་མཐུད་ནས་རྒྱབ་སྐྱོར་ཡོད་ཟེར་ད་རེས་ཚེས་པ་12ཉིན་མོ་དེ་བུད་མེད་སྒེར་ལངས་བྱས་པ་རེད། བུད་མེད་སྒེར་ལངས་དེ་ཞོལ་གྱི་དེ་ད་པོ་ཏཱ་ལ་མདུན་དེ་ཡ་འབྲས་སྤུངས་གཡུལ་སྒོ་ཟེར་ཆོག་དེ་ཡ་བུད་མེད་ཚོ་སྒེར་ལངས་བྱས་ནས་ད་བུད་མེད་མང་པོ་ཡོད་རེད། ད་བོད་ཆོལ་ཁ་གསུམ་གྱི་བུད་མེད་མང་པོ་འདུག་ད་དེའི་སྒང་གཙོ་བོ་འགན་བཞེས་མཁན་རེད་ཁོ། ཀུན་བདེ་ལེགས་ཀུན་བཟང་ལགས་དང་དགའ་གླིང་ཤར་ཆོས་ལགས་དང་ཚ་ཁོ་ཨ་ནེ་ཡོན་ཏན་ལགས་དང་ད་དེ་འདྲའི་བུད་མེད་མང་པོ་ཡོད་རེད། ད་ཁོ་རང་ཚོའི་སྡིངས་ཆའི་སྒང་ལ་ཡ་ད་གསུང་ཡས་རབ་དེ་བོད་དེ་བོད་རང་བཙན་རྒྱལ་ཁབ་ཡིན། ཨ་ནི་བོད་ཀྱི་བདག་པོ་བོད་པ་ཡིན། རྒྱ་མི་བོད་ནས་ཕར་ལོག་རྒྱུགས་ཤིག་ད་སྐད་འབོད་རབ་དེ་རེད། ད་དེ་དུས་སྐབས་དེ་དུས་ཡིན་ན་ད་སོ་སོ་ལོ་ཆུང་ཆུང་རེད། དེ་ཡིན་ནའི་བོད་པ་ཚང་མ་འགྲོ་དུས་ད་ང་བོད་པ་ཅིག་ཡིན་དུས་མ་ཕྱིན་འགྲིག་ཡ་མི་འདུག་བསམ། དེ་དུས་ལོ་གཞོན་གཞོན་སྤུ་གུ་རྒས་པ་འཁྱེར་བ་སྤུ་གུ་ཆུང་ཆུང་ཁྲིད་པ་མང་པོ་འདུག་བུད་མེད་སྟོང་ཕྲག་མང་པོ་འདུག་ད་དེའི་ཉིན་མོ་དེ་འོ་གསུང་བཤད་རབ་དེ་གནང་ནས་ཨ་ནི་གསུམ་བཅུའི་དུས་དྲན་གྱི་ཉིན་མོ་ཁོང་ཚོས་གནང་བ་ནང་བཞིན་གཞུང་ཚབ་ཁག་དང་གང་ག་ལོག་ལ་ཡ་ཞུ་ཡས་ཞུ་འབོད་རེ་བྱས་བྱས་དེ་འདྲས་ཕྱིན་པ་རེད། ཨ་ནི་བོད་རྒྱལ་ས་ལྷ་སའི་ནང་ལ་ཡང་གསུམ་བཅུའི་རང་དབང་སྒེར་ལངས་བྱུང་བ་དང་དེའི་རྗེས་ལ་ཡང་ཨ་ནི་བུད་མེད་ཚོས་སྒེར་ལངས་བྱས་པའི་རྗེས་སུ་ཨ་ནི་བོད་པ་སྐྱེས་ཕོ་མོ་བརྒྱ་ཕྲག་མང་པོ་ཅིག་ཨ་ནི་རྒྱ་ནག་གིས་འཛིན་བཟུང་བཙོན་འཇུག་བྱས་ཡོད་པ་དང་། ཨ་ནི་སྐབས་དེ་དུས་ལྷ་སའི་གནས་སྟངས་སྐོར་ལ་ཡང་ཨ་ནི་ཚེ་རིང་སྒྲོལ་དཀར་ལགས་ཀྱིས་དྲན་གསོ་གནང་བ་ཅིག་གཟིགས་རོགས་གནང་། ད་དེ་དུས་བོད་མིའི་སྒེར་ལངས་རེད། གསུམ་བཅུའི་དུས་དྲན་རེད། འདི་འདྲའི་སྐབས་ལ་ཡ་མང་ཆེ་རབ་ཁོ་ད་སེམས་ནང་ནས་ད་འཁོན་འཛིན་ཞེ་པོ་ཅིག་ཡོད་རེད། གང་ལྟར་གང་ག་ལོག་རྡོག་བསྒྲིལ་ནས་ད་སྐྱེས་ཕོ་མོ་མེད་པ་ཚང་མ་ལོག་གི་སྤུ་གུ་ཆུང་ཆུང་ཁྲིད་ནས་ལས་མེད་ནས་གང་ག་ལོག་སྐད་འབོད་བྱས་བྱས་གང་ག་ལོག་སེམས་ཤུགས་ལ་ད་དངོས་གནས་ཧང་སང་ཡ་རེ་ཅིག་ཡོད་རེད། སྐབས་དེ་དུས་ཡིན་ན་ད་བུད་མེད་དེ་གའི་ནང་ནས་གཙོ་བོ་བུད་མེད་ཀུན་བདེ་ལེགས་ཀུན་བཟང་ལགས་ཅིག་ད་བཙོན་ཁང་ལ་ཚུད་བྱས། བུད་མེད་གཞན་དག་གིས་དེ་དུས་སྒེར་ལངས་སྒང་ཕྱག་ལས་གནང་མཁན་མང་ཆེ་དེ་དུས་ཁོ་ཚོ་བཙོན་ཁང་ཡོད་མ་རེད། གཞི་ནས་རྒྱག་རྒྱུ་རེད། བཙོན་པ་མང་དྲགས་ནས་རྒྱག་གི་རེད། ཕྲེང་རིང་བཙོན་ཁང་ལ་བཅུག་བྱས་བུད་མེད་དེ་གས་བཅུག་ཀུན་བདེ་ལེགས་ཀུན་བཟང་ལགས་དང་ཁག་ཅིག་བཙོན་ཁང་ནང་ལ་སྲོག་ཐོག་བཏང་སོང་། ད་དེ་དུས་བུད་མེད་ཀྱི་ལས་ཀ་བྱས་པ་དེ་གས་དེ་དངོས་གནས་དྲང་གནས་ཞུས་འདི་ད་ཞུས་ཚར་ཡོད་མ་རེད། བོད་ཆོལ་ཁ་གསུམ་གྱི་བུད་མེད་གང་ག་ཡོད་རེད། རྒན་གཞོན་མེད་པ་ཡོད་རེད། ད་དེ་ནས་ཨ་ནི་ཚུར་ང་རང་ཚོ་བོད་བཙན་བྱོལ་སླེབས་ནས་ཡིན་ནས་བོད་ནང་གི་མི་དེ་གས་ད་སྐུ་མདུན་ཆིབས་བསྒྱུར་གནང་བ་ཤེས་ཀྱི་ཡོད་མ་རེད། གནམ་གྲུ་གཅིག་གི་སྐོར་ར་ནང་རྒྱ་མི་གནམ་ལ་ཡ་རྒྱ་མི་ཡིན་གྱི་རེད་དེ་ཧ་གོ་མ། ཨ་ཙི་སྐུ་མདུན་གནམ་གྲུའི་ནང་ཆིབས་བསྒྱུར་གནང་བ་ཚང་མ་ལ་སྐུ་མདུན་སྐུ་ཁམས་གསལ་ཐག་ཆོད་ཡོད་མ་ཡ་དེ་དུས་ཁ་ཅིག་ཤེས་ཀྱི་ཡོད་མ། ཁ་ཅིག་ཤེས་ནས་མི་གསང་བ་བྱེད་དགོས་ཀྱི་ཡོད་རེད། ཨ་ནི་རྩེ་ཕོ་བྲང་པོ་ཏ་ལ་ལ་མེ་སྒྱོགས་རྒྱབ། ད་སྐུ་མདུན་ཆིབས་བསྒྱུར་གནང་ཏ་རིག་20ཙམ་ལ་ཡ་བོད་ནང་ལོགས་དྲག་གནོན་བྱས་པ་རེད། ད་དེ་དུས་ཚང་མ་ལ་སོ་སོའི་ནང་མི་གང་ག་བཙོན་ཁང་ཚུད་བསྡད་ཡོད་རེད། བུད་མེད་ཚུད་བསྡད་ཡོད་རེད། སྤུ་གུ་དམར་འབྱར་ལས་པ་ཨ་མ་བཙོན་ཁང་ཚུད་བསྡད་ཡོད་རེད། ཚང་མ་ལ་སྐད་རྒྱག་རེད། ད་རྩེ་ཕོ་བྲང་ལ་ཡ་མེ་སྒྱོགས་རྒྱབ། ད་རྒྱལ་བ་རིན་པོ་ཆེ་ཁ་པར་ཞུ་བསྡད་ཚེ་ཚང་མ་ལ་ད་གའི་སེམས་ཁྲལ་མ་གཏོགས་སོ་སོའི་སྒེར་གྱི་ནང་མི་བཙོན་ཚུད་ཟེར་མཁན་ཁོ་རང་ཡོད་མ་རེད། བོད་ནང་མི་དེ་གས་ད་དངོས་གནས་དྲང་གནས་ད་དུས་ད་ལྟ་ཡིན་ནའི་དད་པ་སྐྱེ་ཡ་རེ་བྱོས་རེད། ད་རང་དབང་ཡོད་མ་རེད། ཡིན་ནའི་ལས་འགུལ་མུ་མཐུད་སྤེལ། དཔེར་ན་ང་རང་དེ་དུས་སྐབས་ལོ་ཆུང་ཆུང་རེད་དེ་ང་ཚོ་མཉམ་པོ་ལ་བུད་མེད་མང་པོ་ཡོད། བྱས་ཙང་ཨ་ནི་བུད་མེད་རང་དབང་སྒེར་ལངས་བྱས་པའི་རྗེས་ལ་ཡང་བུད་མེད་ཚོས་སྒེར་ལངས་བྱས་པའི་རྗེས་གང་ལྟར་དེ་ཉིན་གཉིས་དེ་ཨ་ནི་བོད་ཀྱི་རང་དབང་འཐབ་རྩོད་ལོ་རྒྱུས་ནང་ཧ་ཅང་གལ་ཆེ་བའི་དུས་ཆགས་ཡོད་རེད། ཨ་ནི་དེའི་རྗེས་ལ་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལ་ཡང་ཉེན་གཡོལ་ལ་ཆིབས་བསྒྱུར་གནང་བ་བྱས་ནས་གང་ལྟར་བོད་ཀྱི་དུས་ཚིགས་གསར་པ་ཞིག་འདུག་ཅེས་ཆགས་པ་རེད་ལ། ཐུགས་རྗེ་གནང་རྣམ་རྒྱལ་ཤཱསྟྲི་ལགས། ཨ་ནི་དེ་ནས་ད་སྲིད་འཛིན་ཊམ་གྱིས་ཨ་རིའི་ཆ་ཤས་བཟོ་འདོད་གནང་པའི་ཌེན་མཱག་གི་རང་སྐྱོང་ས་ཁུལ་གྷི་རིན་ལན་ནང་ལ་འོས་བསྡུ་ཞིག་ལུང་པ་དེ་རང་བཙན་བཟོ་འདོད་ཡོད་པའི་ཚོགས་པ་ཞིག་ལ་ཐོབ་པའི་གནས་ཚུལ་པ་སངས་དབྱངས་སྐྱིད་ལགས་ཀྱིས་ངོ་སྤྲོད་གནང་གི་ཡོད། ཌེན་མཱག་ཡུལ་གྲུའི་མངའ་འོག་ཕྱེད་རང་སྐྱོང་ཡིན་པའི་གྷི་རིན་ལན་གླིང་ཕྲན་ནང་གཟའ་མིག་དམར་ཉིན་མོ་གྲོས་ཚོགས་ཀྱིས་འོས་བསྡུ་བྱས་པའི་སྐབས་ཕྱོགས་འགལ་དམངས་གཙོ་སྲིད་དོན་ཚོགས་པར་རྒྱལ་ཁ་ཐོབ་ཡོད་པ་རེད། གྷི་རིན་ལན་དེ་བཞིན་རིམ་པས་ཌེན་མག་འོག་ནས་རང་བཙན་དུ་ཐོན་དགོས་པའི་ལངས་ཕྱོགས་འཛིན་མཁན་དམངས་གཙོ་ཚོགས་པར་གྲོས་ཚོགས་ཀྱི་འཐུས་མི་31ཡོད་པའི་ནང་ནས་བརྒྱ་ཆ་30ཙམ་ཞིག་ཐོབ་ཡོད་པས། ཚོགས་པའི་དབུ་ཁྲིད་ཡན་སི་པི་ཏི་རི་ཀ་ཌན་སིན་གྱིས་གསར་འགོད་པར། ང་ཚོས་སང་ཉིན་རང་རང་བཙན་དགོས་ཅེས་བརྗོད་ཀྱི་མེད་ཀྱང་རྨང་གཞི་ཡག་པོ་ཞིག་བཏིང་དགོས་ཀྱི་ཅེས་གསུངས་ཡོད་པ་དང་། ཡང་དམངས་གཙོ་སྲིད་དོན་ཚོགས་པའི་གྲོས་ཚོགས་ཀྱི་འཐུས་མི་ཨེ་ན་ཝན་ཀི་ཧམ་གྱིས། I'm overwhelmed and I'm very, very, very happy. འོས་འདེམས་ལ་རྒྱལ་ཁ་ཐོབ་པ་དེར་སེམས་ཚོར་ཆེན་པོ་དང་དགའ་ཚོར་ཆེན་པོ་བྱུང་། ང་ཚོའི་དམིགས་ཡུལ་གཙོ་བོ་དེ་ནི་མི་མང་གི་འདོད་དོན་ལྟར་འགྲོ་དགོས་ཀྱི་ཡོད་སྟབས་སྲིད་ཇུས་ཁག་ལག་ལེན་ཀྱང་དེ་ལྟར་བྱེད་རྒྱུ་རེད་ཅེས་གསུངས་པ་དང་། མཉམ་འབྲེལ་གྱི་སྲིད་གཞུང་ཞིག་འཛུགས་རྒྱུའི་སྐོར་ཡང་འགྲེལ་བརྗོད་གནང་འདུག་འཛམ་གླིང་གི་བྱང་སྣེར་གནས་པའི་གྷི་རིན་ལན་ལ་མི་འབོར་15700ཙམ་ལས་མེད་པ་དང་། ལོ་300ཙམ་རིང་ཌེན་མག་གི་མི་སེར་སྤེལ་ཡུལ་དུ་གནས་ཡོད་ན་ཡང་2009ལོ་ཙམ་ནས་རང་བཙན་རྩོད་བཞིན་ཡོད། འཛམ་གླིང་གི་བྱང་སྣེའི་འཁྱགས་རོམ་གྱི་གླིང་ཕྲན་དེ་ལ་ཕྱིས་སུ་འཁྱགས་རོམ་བཞུར་བའི་རྐྱེན་གྱིས་གྲུ་གཟིངས་ཀྱི་འགྲུལ་བཞུད་བདེ་རུ་ཕྱིན་ཏེ། ཐོན་ཁུངས་འཕྲོག་ཐབས་བྱེད་མཁན་མང་པོ་ཡོད་པ་མ་ཟད། ཨུ་རུ་སུ་དང་རྒྱ་ནག་གིས་དམག་གི་ལྟེ་གནས་ཀྱང་བཙུགས་ཡོད་པ་རེད། ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ནས། One way or the other, we're gonna get it. གཏེར་རྫས་ཀྱིས་ཕྱུག་པའི་གྷི་རིན་ལན་གླིང་ཕྲན་དེ་ཨ་རིའི་མངའ་འོག་ཏུ་རྩིས་ལེན་བྱ་རྒྱུ་དང་། དེ་ནི་ཨ་མི་རི་ཀའི་བདེ་འཇགས་ཀྱི་ཁེ་ཕན་ལ་གལ་གནད་ཆེན་པོ་ཡིན་ཞེས་གསུངས་ཡོད། འོན་ཀྱང་ས་གནས་གཞུང་དང་མི་མང་ནས་དེར་ངོ་རྒོལ་བྱས་པའི་རྐྱེན་གྱིས། སྲིད་འཛིན་ཀྲམ་ནས་ལངས་ཕྱོགས་འཇམ་དུ་བཏང་སྟེ། ས་གནས་མི་མང་གི་འདོད་དོན་ལ་བརྩི་བཀུར་བྱ་རྒྱུ་དང་། ཨ་སྒོར་ཐེར་འབུམ་མང་པོའི་མ་རྩ་འཛུགས་འཇོག་བྱེད་རྒྱུའི་གྲ་སྒྲིག་ཡོད་ཅེས་གསུངས་ཡོད། འོན་ཀྱང་གྷི་རིན་ལན་གྱི་གྲོས་ཚོགས་ནང་དུ་སྲིད་དོན་ཚོགས་པ་ལྔ་ཡོད་པའི་འགོ་ཁྲིད་ཚོས་མགྲིན་པ་གཅིག་སྒྲིལ་གྱི་ཐོག་ནས་སྲིད་འཛིན་ཀྲམ་ལ་ཡིད་ཆེས་མེད་ཅེས་བརྗོད་ཀྱི་ཡོད་པ་དང་། ཌེན་མག་ཡུལ་གྲུའི་སྲིད་བློན་གྱིས་ཀྱང་གྷི་རིན་ལན་ནི་བཙོང་རྒྱུ་ཞིག་མིན་པ་དང་། ས་གནས་མི་མང་ལ་མ་གཏོགས་སུ་ལ་ཡང་གླིང་ཕྲན་དེའི་མ་འོངས་པར་ཐག་གཅོད་བྱེད་རྒྱུའི་དབང་ཆ་མེད་ཅེས་གསུང་གི་ཡོད་པ་རེད། ཡུ་རོབ་མཉམ་འབྲེལ་དང་ཁེ་ན་ཌས་ཨ་རི་ལ་སྒོ་ཁྲལ་ཐད་ལན་པ་སློག་རྒྱུ་གསལ་བསྒྲགས་གནང་བ་དང་། སྲིད་འཛིན་ཁྲམ་གྱིས་ཕར་ལན་པ་སློག་རྒྱུ་ཡང་ཉེན་བརྡ་བཏང་གནང་སོང་། དེ་འབྲེལ་བསམ་ཚུལ་རྒྱལ་མཚན་ཚེ་རིང་ལགས་ཀྱིས་གནས་ཚུལ་ཞིག་ངོ་སྤྲོད་གནང་གི་ཡོད། Tariffs that we're talking about, and again, reciprocal. སྲིད་འཛིན་ཌོ་ནལ་ཁྲམ་གྱིས་ངར་ལྕགས་དང་ཧ་ཡང་ནང་འདྲེན་ལ་སྒོ་ཁྲལ་སྤར་ཆ་བྱས་ནས་རྐུ་འཁྱེར་ཤོར་བའི་ཨ་རིའི་རྒྱུ་དངོས་ཚུར་ལེན་རྒྱུའི་ཁས་ལེན་གནང་ཡོད་པ་དེ་ནི། ཁེ་ན་ཌས་ཀྱང་ཨ་མི་རི་ཀ་ནས་ནང་འདྲེན་བྱེད་པའི་ཐོན་སྐྱེད་ཁག་གི་ཐོག་སྒོ་ཁྲལ་སྤར་ཆ་བྱ་རྒྱུ་ཡིན་འདུག། Today, I am announcing that the Government of Canada, following a dollar སྤྱི་ཟླ་3པའི་ཚེས་13ཉིན་གྱི་འཛམ་གླིང་སྤྱི་ཡོངས་ཀྱི་ཆུ་ཚོད་12དང་སྐར་མ་1གི་ཐོག་ཨ་མི་རི་ཀ་ནས་ཁེ་ན་ཌའི་ནང་ནང་འདྲེན་བྱེད་པའི་མ་གནས་ཨ་སྒོར་ཐེར་འབུམ་29དང་དུང་ཕྱུར་8ཙམ་གྱི་ཐོན་སྐྱེད་ཁག་ལ་སྒོ་ཁྲལ་སྤར་ཆ་བྱ་རྒྱུ་ཡིན་པའི་གསལ་བསྒྲགས་ཁེ་ན་ཌའི་གཞུང་གིས་སྤེལ་གྱི་ཡོད་ཅེས་གསུངས་ཡོད་འདུག། From the United States. སྲིད་འཛིན་ཌོ་ནལ་ཁྲམ་གྱིས་ཁེ་ན་ཌའི་ཐོག་སྒོ་ཁྲལ་སྤར་ཆ་དང་། དེ་བཞིན་ཚིག་རྩུབ་བེད་སྤྱོད་བཏང་གནང་བར་བརྟེན་ནས། ཁེ་ན་ཌའི་ཡུལ་སྐོར་བ་ཁག་ནི་ཨ་མི་རི་ཀའི་ནང་ཡུལ་སྐོར་དུ་བསྐྱོད་རྒྱུ་མིན་པའི་བསམ་བློ་གཏོང་དགོས་པ་ཞིག་ཏུ་ཡང་གྱུར་ཡོད་འདུག། They're quite angry. They're quite angry. They're quite hurt by what they see as policy and rhetoric. ཨ་རིར་བསྐྱོད་འདོད་ཡོད་མཁན་ཁེ་ན་ཌའི་ཡུལ་སྐོར་བ་མང་པོ་ཁོང་ཁྲོ་ལངས་པ་དང་། བློ་ཕམ་བྱེད་དགོས་པ་ཞིག་ཏུ་གྱུར་ཡོད་རེད། གང་ཡིན་ཞེ་ན། སྒྲིག་གཞི་ཁག་དང་གསལ་བསྒྲགས་ཁག་ནི་དྲང་བདེན་མིན་པ་ཞིག་ཏུ་ངོས་འཛིན་བྱེད་ཀྱི་འདུག། ཡང་ཁོང་གིས། ངས་ཁེ་ན་ཌའི་ཡུལ་སྐོར་སྤྲོ་འཆམ་ལས་དོན་ཐད་ཀྱི་དཔྱད་ཞིབ་པ་ཁག་ལ་སྐད་ཆ་ཞུས་སྐབས། ཁེ་ན་ཌའི་ཡུལ་སྐོར་བ་ཁག་གིས་ཁོང་ཚོའི་དངུལ་ཨ་མི་རི་ཀའི་ནང་གཏང་རྒྱུའི་ཚབ་ཏུ་ས་ཆ་གཞན་དུ་གཏོང་རྒྱུ་ཡིན་ལུགས་བརྗོད་མཁན་གཅིག་མཚུངས་འདུག། དེ་ཡང་ཁེ་ན་ཌའི་ཡུལ་སྐོར་བ་ཛི་ན་ཨོ་ཁིལ་གྱིས་ཨ་རིར་ཡུལ་སྐོར་ཡོང་རྒྱུ་ཕྱིར་འཐེན་གྱིས། མེག་སི་ཀོ་གི་ནང་ཡུལ་སྐོར་དུ་བསྐྱོད་ནས་གསར་འགོད་པའི་བཅར་འདྲི་དང་ལེན་བྱེད་སྐབས་འདི་འདྲ་ཞིག་བརྗོད་ཡོད་འདུག། Canada being the 51st state, and that coming from the mouth of ཤིན་ཏུ་མཐོ་བའི་ཨ་མི་རི་ཀའི་སྲིད་དོན་འགོ་ཁྲིད་ཀྱིས་ཁེ་ན་ཌ་ཨ་རི་དང་ཟླ་སྒྲིལ་གྱིས་ཨ་མི་རི་ཀའི་མངའ་སྡེ་59པ་བཟོ་རྒྱུ་སོགས་ཀྱི་སྐད་ཆ་གང་བྱུང་བརྗོད་པར་ང་ཚོ་ནི་ཞེན་པ་ལོག་གི་འདུག། ཉེ་བའི་ནང་ཁེ་ན་ཌ་ནས་ཨ་མི་རི་ཀའི་ནང་ཡོང་རྒྱུར་གནམ་གྲུའི་སྤ་སེ་མངགས་མཁན་ནི་བརྒྱ་ཆ་20ཙམ་གྱིས་ཉུང་དུ་ཕྱིན་ཡོད་འདུག། སྲིད་འཛིན་ཁྲམ་གྱིས་ཨ་མི་རི་ཀའི་སྲིད་འཛིན་གྱི་འགན་བཞེས་གནང་བ་ནས་བཟུང་ས་མཚམས་ཉེ་འཁྲིས་ཀྱི་མགྲོན་ཁང་ཁག་ནང་སྡོད་མཁན་ནི་ཧ་ཅང་གི་ཉུང་དུ་ཕྱིན་ཡོད་པ་དང་། ལྷག་པར་དུ་རེས་གཟའ་སྤེན་པ་ཉིན་ནག་ར་ཕོལ་དང་སྦ་ལིང་ཧམ། དེ་བཞིན་ཝ་ཤིང་ཏོན་མགྲོན་ཁང་གི་ནང་སྡོད་མཁན་ནི་ཧ་ཅང་གི་ཉུང་དུ་ཕྱིན་ཡོད་འདུག། འདི་གའི་གསར་འགོད་པ་རྣམ་པས་བཀོད་པའི་གསར་འགྱུར་ཁག